ཁྱེད་རང་བསམ་བློ་གཏོང་དང་། འབྲི་གུང་བཀའ་བརྒྱུད། དགེ་ལུགས་པ། ད་ག་ནང་བཞིན་གྱི་ཨ་ནི་འབྲུག་པ་བཀའ་བརྒྱུད་ཟེར་ག་ཚད་འཕག་འཚག་བརྒྱབ་ནས་འཛམ་བུ་གླིང་ནང་པ་ཚང་མ་ལ་ཁྱབ་ཐུབ་ཡོང་མ་ད། དེ་ལས་དཔལ་ནཱ་ལེནྡྲ་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དེའི་རིགས་གཞུང་གི་ཐོག་ནས་ཤུགས་བརྒྱབ་ད་རྒྱ་ནག་ཆ་ཚང་ལ་ཁྱབ་ཐུབ་ཀྱི་རེད། ཉི་ཧོང་ཁྱབ་ཐུབ་ཀྱི་རེད། ཀོ་རི་ཡ་ཁྱབ་ཐུབ་ཀྱི་རེད། ཝེ་ནམ་ཁྱབ་ཐུབ་ཀྱི་རེད། ཨ་ནི་ཀམ་བོ་ཌི་ཡ་དང་ལའོ་སི་ལ་ནི་ཕྲན་བུ་ཕྲན་བུ་ཡོད་རེད། དེའི་དངོས་གནས་དྲང་གནས་ཀྱི་བདེན་བཞིའི་རྣམ་གཞག་དང་བདེན་གཉིས་ཀྱི་རྣམ་གཞག་དེ་དེ་གཞི་རྩའི་རྣམ་གཞག་དེ་དེ་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན། ད་དེ་རིང་ཁ་སང་ཁ་སང་ཁྱེད་རང་དོ་སྣང་བྱུང་བ་ཐའི་ལེན་གྱི་དགེ་སློང་གཅིག་དེ་ཚོ་ཕལ་ཆེར་གསུང་ཆོས་རྒྱན་སྤེལ་སོང་བ། དེ་རྡ་རམ་ས་ལ་ཚར་ཁ་ཤས་ཕེབས་སོང་བ། ད་ཁོང་པཱ་ལིའི་ཆོས་བརྒྱུད་འཛིན་མཁན་རེད། ཨ་ནི་གཅིག་འདུག་སེ་ང་གཅིག་ང་ཚོས་ད་འགྲེལ་བཤད་རུ་གཅིག་ང་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད་དེ་ཏོག་ཏོག་གཅིག་འགྲེལ་བཤད་རུ་ཞུ་ཡ་དེ་དེ་ཨ་ནི་གསན་དུས་ཙམ་ནས་གཅིག་དངོས་གནས་དྲང་གནས་ཀྱི་ད་པཱ་ལིའི་གཞུང་ནང་བདེན་བཞི་གསུངས་ཡོད་རེད། ཡིན་ནའི་བདེན་བཞི་རིགས་པས་གྲུབ་ཡ་དེ་ཚད་མ་རྣམ་འགྲེལ་ནང་ཡོད་པ་ནང་བཞིན་པཱ་ལི་ནང་མེད་ལ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་གཞུང་དེ་ཚོའི་གྲས་དེ་ཨ་ནི་རིམ་པས་རིམ་པས་ཀྱིས་ང་ཚོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་ཡག་པོ་ཅིག་སློབ་སྦྱོང་བྱས། སོ་སོའི་ཉམས་ལེན་བྱས་འདུག་བྱས་པ་ཡིན་ན་ཧ་ལམ་འཛམ་བུ་གླིང་གི་ནང་པའི་ཡུལ་གྲུ་ཡོངས་རྫོགས་ལ་ཕལ་ཆེར་ཁྱབ་ཐུབ་ཡ་ཅིག་དེ་ཡོང་གི་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ལ་ང་རང་ཚོས་ད་གཟབ་གཟབ་མ་བྱས་ན་ཅིག་ཕྱོགས་རིས་ཞེན་ཁོག་དེ་འདྲ་ཞིག་གང་ཏིག་ཏིག་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཡག་པོ་ཁྱོན་ནས་མི་འདུག།